བཀྲ་ཤིས་བདེ་ལེགས། ཤར་ཁང་པ་སངས་ཚེ་རིང་གིས་རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་དེ་རིང་དམིགས་བསལ་དེ་བཅར་ནས་རྣམ་པ་ཚོ་ལ་གསལ་བསྒྲགས་ཅིག་གལ་ཆེན་པོ་ཅིག་འདུག་ཞུ་ཡས་ཡིན། དེ་འདྲ་ཡིན་སོང་ཙང་ད་ད་ལྟ་གཞས་འདི་ད་ང་ཚོ་སྟོད་མངའ་རིས་རུ་ཐོག་ཨ་ནི་ད་རྫོང་གི་གཞས་ཧ་ཅང་གི་སྐད་གྲགས་ཆེན་པོ་ཅིག་རེད། ད་ག་ནང་བཞིན་དམིགས་བསལ་གྱི་ད་གཞས་འདི་ད་ང་རའི་ཕ་ཡུལ་ད་བཅད་ཁང་སྡེ་པ་འདུག་ཆགས་བསྡད་རེད། ཨ་ནི་འདི་ནང་ནས་ད་རི་བོ་ཆེན་པོ་ཟེར་ནས་ད་ཚང་མ་ཡོངས་ཁྱབ་པ་ཅིག་རེད། གཞས་འདི་ཁ་པོ་ཞེ་དྲག་ཅིག་རེད། འདི་གི་ད་སྔོན་དུ་བསུས་པའི་ཐོག་ནས་མཆོད་པ་འདི་ཨ་ནི་རྣམ་པ་ཚོར་ད་གསལ་བསྒྲགས་ཅིག་ཞུ་ཡ་ལ། ད་རྣམ་པ་ཚོ་མཁྱེན་མཁྱེན་པ་འདྲ་ཅིག་རེད། ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འདུག་སེ་ད་སླེབས་ལ་སྔོན་འགྲོའི་འོས་གཞི་སླེབས་ལ་ཉེ་བ་ཅིག་རེད། དེ་འདྲ་ཡིན་སོང་ཙང་ད་སྲིད་སྐྱོང་ཚ་ཚ་འུར་འདྲ་ཅིག་རེད། ཨ་ནི་གལ་ཆེན་པོ་འདི་ད་སྤྱི་འཐུས་ཀྱི་འོས་ཤོག་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་སོང་ཙང་ད་དེ་རིང་འདི་ཕྱི་ལོ་ད་2020གི་དེ་ནས་བོད་མི་མང་སྤྱི་འཐུས་སྐབས་17པའི་གི་དེ་ནས་འོས་གཞི་གི་ནང་ལོགས་ལ་དབུས་གཙང་དམ་པ་ཆོས་ཀྱི་ད་སྔོན་འགྲོའི་གི་འོས་གཞི་ནང་ལོགས་ལ་ནི་ང་ཤར་ཁང་པ་སངས་ཚེ་རིང་། དེ་ནས་ལང་གི་མེད་ཟེར་ནས་གསལ་བསྒྲགས་ཞུས་པ་ཡིན། ད་གུས་བརྩི་ཞུས་པ་ཡིན། ད་རྩ་བའི་མདོ་དབུས་ཁམས་གསུམ་ནང་ལོགས་ལ་ད་མང་པོ་ཞེ་པོ་ཅིག་གཞོན་སྐྱེས་མང་པོ་ཞེ་དྲག་ཕེབས་ཤག་འདི་ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚང་མ་ལོགས་ལ་བྱ་བ་ལམ་འགྲོ་ཡོང་བའི་འདུག་ཞུ་ཡ་ཡིན། ད་དེ་རིང་གསལ་བསྒྲགས་དངོས་གཞི་བྱེད་ཡ་འདི་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་འདི་ལོ་འདི་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་ལོ་ལ་ད་གསལ་བསྒྲགས་སྔོན་ནས་གྲུབ་པ་ཡིན་སོང་ཙང་འདི་གི་ཆ་ཤས་ཀྱི་ཆེད་དུ། དེ་ནས་སང་ཉིན་ད་རེས་གཟའ་ལྷག་པ། ལྷག་དཀར་གྱི་ཉིན་མོ་ནས་དེ་ནས་ད་ལྟ་ངའི་གི་ཡུ་ཊུབ་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་ཀྱི་མ་རེད། མང་པོ་ཅིག་མཁྱེན་གྱི་ཡོད་ཀྱི་རེད། ཇི་ལྟར་ཤར་ཁང་པ་སངས་ཚེ་རིང་། SHAKGANG པ་སངས་ཚེ་རིང་། དེ་ནས་ཁ་པར་ཨང་གྲངས་9880881815། འོ་འདི་ནང་ལོགས་ལ་རྣམ་པ་གཟིགས་པ་ཡིན་ན་ངའི་ཡུ་ཊུབ་མཐོང་གི་རེད། ནས་ངོ་དེབ་ད་རྣམ་པ་ཚོ་མང་པོ་ཞིག་མཁྱེན་བསྡད་ཀྱི་ཡོད་ཀྱི་རེད། འོ་དེ་འདྲ་བྱས་ནས་ད་སང་ཉིན་ལྷག་དཀར་ནས་དེ་ནས་ངས་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ངོ་སྤྲོད་འདུག་ཞུ་ཡ་ཡིན། ད་བཅའ་ཁྲིམས་ངོ་སྤྲོད་བྱེད་དགོས་ཡ་དམིགས་ཡུལ་གཙོ་བོ་འདི་ད་མི་མང་རྣམ་པ་ཚོ། ལྷག་པར་དུ་ཡི་གེ་མ་མཁྱེན་པ། ཡི་གེ་མཁྱེན་པ་ཡིན་པས་ནས་ད་ཅིག་གི་ཀློག་ཡས་ཀྱི་ཁོམ་པ་མེད་པ། དེ་ནས་མཐོ་སློབ་ཁག་གི་གཞོན་སྐྱེས་རྣམ་པ་ཚོ་གི་དྲི་བ་མང་པོ་ཞེ་དྲག་བཏང་གི་འདུག་དེ་དང་འབྲེལ་བ་ཆགས་ནས་ད་ག་ནང་བཞིན་ཕྱི་རྒྱལ་ཁག་ལ་གཞོན་སྐྱེས་མང་པོ་ཞེ་དྲག་ཡོད་རེད། ད་གང་ལྟར་གཞོན་སྐྱེས་ཚོ་གི་བཅའ་ཁྲིམས་མཁྱེན་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ངས་བཅའ་ཁྲིམས་འགྲེལ་བཤད་བྱེད་ཡ་ཅིག་འགོ་ཚུགས་ཀྱི་ཡིན། ད་གཞོན་སྐྱེས་ནུས་པ་ཅན་ཆགས་ཡ། གཞོན་སྐྱེས་དེ་སྲ་མཁྲེགས་ཅན་ཆགས་ཡ་ལ་ད་ཁྲིམས་ཀྱི་འགྲོ་སྟངས་མཁྱེན་དགོས་ཡ་གལ་ཆེན་པོ་རེད་བ། འོ་དེ་འདྲ་གི་ཆ་ནས་ད་དྲི་བ་ལྟ་ཡ་གསར་ཚུར་མང་པོ་ཞིག་བཏང་བསྡད་ཀྱི་འདུག་འདི་འདྲ་སོང་ཙང་ཕྱོགས་བསྡོམས་བྱས་ནས་སང་ཉིན་ནས་བྱས་ནས་ད་ངས་ཡུ་ཊུབ་ཀྱི་ནང་ལོགས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཨ་ནི་མ་ད་དེ་ལེའུ་མང་པོ་ཞེ་པོ་ཞིག་ཐོན་ཡོང་གི་རེད། འོ་འདི་བྱས་ཡིན། དེ་ནས་ང་ཚོ་ད་བཅའ་ཁྲིམས་གཙོ་བོ་འདི་ད་བཅའ་ཁྲིམས་ཀྱི་ཡབ་ཆེན། དེ་ནས་སྐྱབས་རྗེ་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་གི་བཀའ་སློབ་ཆ་ཚང་ཅིག་ངས་དུས་རྒྱུན་ནས་དོ་སྣང་བྱེད་ཐུབ་ཀྱི་ཡོད། འོ་འདི་དང་འབྲེལ་བའི་ཐོག་ནས་ད་ང་རང་འདྲ་བོ་ཞིག་ད་ག་ནང་བཞིན་གྱི་ད་བཅའ་ཁྲིམས་ང་དེ་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་གི་ནང་ལོགས་ལ་ད་ང་ཚོ་རྩ་བའི་ད་ང་ཤར་ཁང་པ་སངས་ཚེ་རིང་རྣམ་པ་ཚོ་མཁྱེན་གྱི་རེད། དེ་དགེ་རྒན་ད་རྙིང་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། སྐད་ཡིག་གི་སློབ་དགེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡི་མཉམ་དུ་ལ་ད་ངས་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་མང་གཙོ་ཁྲིམས་སྒྲིག་འདུག་བསླབ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ད་ང་དེ་གཞས་པ་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རྩོམ་སྒྲིག་པ་ཆགས་ཏེ་ད་ཅིག་གི་འདི་འདྲ་འདི་འདྲ་ཅིག་ད་རྣམ་པ་ཚོ་ངོ་དེབ་ནང་ནས་མཁྱེན་གྱི་རེད། དེ་འདྲ་སོང་ཙང་ངས་ད་ངོ་དེབ་དེ་བཅའ་ཁྲིམས་དེ་ང་ཚོ་དེ་མཐོ་སློབ་ལ་ད་Mysore University་ནས་རེད། Bangalore University་ནས་རེད། ང་ཚོ་དེ་ད་semester་གཅིག་སློབ་ཚན་ནང་ལོགས་ལ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ཡོད་རེད། ད་བྱས་ཙང་འདི་སློབ་ཁྲིད་བྱས་ནས་ད་ལོ་ལྔ་ལ་ལྟ་གྲུབ་འདུག་འོ་དེ་འདྲ་སོང་ཙང་ད་རྣམ་པ་ཚོ་ད་རེས་འདི་རྒྱལ་བ་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་གྱི་ཆ་ཤས་ཅིག་ལ་དེ་ནས་སང་ཉིན་ནས་འདུག་སེ་མར་ཞུ་ཡ་ཡིན། བྱས་ཙང་རྣམ་པ་ཚོ་ད་ལྷག་པར་དུ་ད་གཞོན་སྐྱེས་ཚོས་ཀྱི་མཁྱེན་དགོས་ཡ་གལ་ཆེན་པོ་འདུག་འོ་འདི་འདྲ་སོང་ཙང་རྣམ་པ་ཚོའི་བརྒྱུད་ནས་ད་རེས་འདི་ད་གསལ་བསྒྲགས་ཅིག་ཕྱིན་པ་ཡིན། དེ་འདྲ་སོང་ཙང་རྣམ་པ་ཚོ་ངའི་YouTube་གི་ཤར་ཁང་པ་སངས་ཚེ་རིང་ནང་ལོགས་ལ་གཟིགས་རོགས་གནང་། དེ་ནས་འདི་ད་རྣམ་པ་ཚོས་ད་སང་ཉིན་ནས་ཅིག་གཟིགས་ནས་གལ་སྲིད་འདི་ཕན་ཐོགས་པ་དང་ཨེ་ནས་ཅིག་རྣམ་པ་ཚོ་ཐུགས་ལ་མཉེས་པོ་བྱུང་ཡོད་ན་ནི་ངེས་པར་དུ་ཨེ་ནས་རྣམ་པ་ཚོ་བརྒྱུད་བྱས་ནས་ཕར་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཨོ། ཤེ་རིང་གནང་རོགས་གནང་། ད་ནང་བཞིན་གྱི་ད་འདི་ལེའུ་མང་པོ་འདྲ་ཆགས་འགྲོ་གི་རེད། རྣམ་པ་ཚོ་ད་ཕན་ཐོགས་ངེས་ཅན་ཅིག་གཟིགས་པས་ན། ཨེ་འདི་ངས་དུས་ཚོད་ལ་YouTube་ཁ་བྱང་ནང་ལ་བླུག་གི་རེད། དེ་འདྲ་སོང་ཙང་ཨེ་ནས་ཡང་འདི་རྣམ་པ་ཚོ་གི་ཕ་གི་འོག་གི་དྲིལ་བུ་དེ་གཅིག་བརྡུངས་བཞག་པས་ན་རེད་བ། ཨེ་ནས་ཡང་རྣམ་པ་ཚོ་ལ་འདི་ཏག་ཏག་ཅིག་སླེབས་འགྲོ་གི་རེད་བ། འོ་འདུག་སེ། བྱས་ཙང་རྣམ་པ་ཚོས་ད་རིང་འདི་གསལ་བསྒྲགས་འདི་རྣམ་པ་ཚོས་ཀྱི་ཨ་ནི་ཐུགས་ལ་བཞག་རོགས་གནང་། ཨ་ནི་ཅིག་གི་དགོངས་པ་ཡོད་པ་ན་འདི་རྒྱ་ཁྱབ་ལ་འདུག་སྤེལ་ཐུབ་ཡས་ཀྱི་ཨ་ནི་དགོངས་པ་ཅིག་གནང་རོགས་གནང་ཞུ་ཡས་ཡིན། བཅའ་ཁྲིམས་འདི་ལོགས་ཤིག་ཆགས་བསྡད་རེད། ངའི་YouTube་ལ་གཟིགས་པ་ན་རྣམ་པ་ཚོས་ད་ཡང་དེང་དུས་ཀྱི་གཞས་སྣ་མང་པོ་ཡོད་པ་དེ་མཁྱེན་མཁྱེན་པ་བྱས། ལྷག་པར་དུ་ད་ང་ཕ་ཡུལ་མངའ་རིས་ཡིན་སོང་ཙང་ངའི་མངའ་རིས་ཀྱི་གཞས་མང་པོ་ཞེ་དྲག་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་གསར་འགོད་པ་དང་ཨ་ནི་ཅིག་གནས་བཤད་དེ་འདྲ་ཡོད་རེད། བྱས་ཙང་རྣམ་པ་ཚོ་ཡང་གསར་པ་ཡིན་པ་ན་དེ་ཚོ་ཨ་ནི་གཟིགས་ཀྱི་ཡིན་པ་ན་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་ཐུགས་རྗེ་ཆེ་གནང་།